དེ་རིང་གི་ལས་རིམ་དང་འབྲེལ་བའི་འཕྲལ་གཏོང་ལེ་ཚན་མུ་མཐུད་ནས་འགྲོ་བཞིན་པ་ཡིན། ད་ད་ལྟ་ང་ཚོ་ལས་འགུལ་སྤེལ་སའི་ཕྱི་ལོགས་ལ་རྣམ་པ་ཚོ་ལ་ཡང་ཕར་ཅིག་གཟིགས་འབུལ་ཞུས་པ་ཡིན་ན་འདི་འདྲའི་ཅིག་རེད། སྤྱིར་བཏང་བོད་པ་དེ་ཚོ་ཡོད་པའི་ཐོག་ལ་རྒྱབ་ལོགས་ནས་མི་རིགས་གཞན་པ་མང་པོ་ཞིག་ཡོད་རེད། ཕྱོགས་གཅིག་ནས་མུ་མཐུད་ནས་བརྙན་ཐུང་ལེན་གྱི་ཡོད། ད་འདི་སྒང་ལ་མར་བརྙན་ཐུང་ལེན་ཡ་དེ་བྱས་ད་ད་ལྟ་གཤམ་ནས་ཚུར་བརྙན་ཐུང་ལེན་པ་ཡིན་ན་འདི་འདྲ་ཅིག་ལ་གཟིགས་ཡོད་རེད། Waving a flag, chanting. ངོ་རྒོལ་འདུ་འཛོམས་བྱེད་ས་གི་ས་ཕྱོགས་གཞན་གཅིག་ནས་ཕར་རྣམ་པ་ཚོ་ལ་ཡ་བརྙན་ཐུང་ཐོག་ནས་གཟིགས་འབུལ་ཞུ་གི་ཡོད། ད་རྣམ་པ་ཚོས་གཟིགས་བཞིན་པ་དེ་ལས་འགུལ་སྤེལ་སའི་གི་ཁ་ཕྱོགས་གཞན་གཅིག་ནས་ཕར་བརྙན་ཐུང་ངོ་སྤྲོད་ཞུ་གི་ཡོད་རེད། ད་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་དེ་ལས་འགུལ་སྤེལ་ས་གི་ག་ལ་གང་འཚམ་གྱི་ཐག་རིང་སུ་ཕྱིན་བྱས། རྣམ་པ་ཚོ་ལ་ཡ་སྤྱི་ཡོངས་ཀྱི་ས་ཆ་གི་ཁ་ཕྱོགས་དེ་ཅིག་གཟིགས་ཐུབ་པ་ཡིན་ན་ཟེར་བྱས་ངོ་སྤྲོད་ཞུ་གི་ཡོད། སྒང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་བྱས་བྱས་དེ་རིང་གི་ལས་འགུལ་འདི་ཡིན་པ་ཡིན་ན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ས་གནས་ཀྱི་ཐོག་ནས་གོ་སྒྲིག་གནང་པ་དང་དེ་ལ་ཡ་ས་གནས་ཚོགས་པ་མང་པོ་ཅིག་གིས་རྒྱབ་སྐྱོར་གནང་ཤག